ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་ཁ་སང་ངེད་ཀྱི་པན་ཀེག་དེ་སྙན་པོ་ཡོད་ཡིན། སྨོན་ལམ་ཞུ་གི་ཡོད་ད། འཇམ་དཔལ་གྱི་དངོས་གནས་ཞིམ་པོ་ཆགས་སོང་། ཡིན་ནའི་བཟོ་ལྟ་ཡག་པོ་བྱུང་ཡོད་མ་རེད། ནི་ཡ། ད་ང་རང་གཉིས་ག་རེ་ཆ་ན་མ་ཆ་ན་གཅིག་ཁྱེད་རང་ལ་སྟོན་བཞིན་ཡིན་ར་ཡ། ག་དུས་ཡིན་ན་ཡག་པོ་ཆགས་པ་ཁྱབ་ཀྱི་མ་རེད། ཡིན་ནའི་ད་ག་དུས་མཚམས་མཚམས་དེ་འདྲ་བྱུང་སྲིད་རེད། བྱུང་རྒྱུ་དེ་སྟོན་བཞིན་ཡིན། ཡང་ད་ཁ་སང་དེ་པན་ཀེག་ནང་ག་ཞིག་ད་ཡག་པོ་ཆགས་སོང་ན། ད་དེ་པར་ནི་དང་པོ་དེ་མི་འདུག་ཨུ་ཁུང་ཞིག་ཏུ་ནག་པོ་ཆགས་འདུག་ཟེར། ཨ་ཡ་ནི་ཚང་མ་ད་ཐུགས་རྗེ་ཆེ། ནི་ད་དེ་རིང་ནི་མི་མང་པོ་འོག་ལ་ང་གཉིས་ལ་རེ་བ་ཁར་རྒྱག་ན་སྐུ་རྩེད་མོ་མང་པོ་རྩེ་རོགས་ཟེར། ཚང་མ་ང་ཚོ་ཡ་དེ་རྩེད་མོ་ལ་དགའ་སྐྱོ་རེད་ཤག་ད་ཡིན་པ་རེད། ད་ང་གཉིས་ང་རང་གཉིས་རྩེད་མོ་རྩེ་དགོས། གཙོ་བོ་དེ་ང་གཉིས་རྩེད་མོ་ཁ་ཤས་རྩེ་ནས་ནི་ཅི་མི་ཚང་མ་སྐྱིད་པོ་བཟོ་ཐུབ་ན་བསམ། ད་དེ་རིང་རྩེད་མོ་ཁར་རྩེ་ཡིན་ལ་ན། ཚང་མ་མཐོང་གི་དེ་ང་གཉིས་མདུན་ལ་དཀྲུག་ཤོག་ཨ་ནི་དེ་ང་ཚོ་གི་ཊེ་ནིས་བོལ་ཕིང་ཕོང་བྱེད། ད་བོལ་གཅིག་བྱས་ནི་དེ་ཀབ་བྱས། ཀབ་དེ་དེ་ནང་ལ་ཆུ་ཏག་ཏག་བཀང་ཡ་བྱས། ཨ་ནི་དེ། རྩེད་མོ་གཉིས་པ་དེ། ཡོད་དོ་ཡོད་དོ་ཡོད་དོ། རྩེད་མོ་གཉིས་པ་དེ་ང་གཉིས་གང་བུ་གསུམ་གསུམ་བྱས། གང་བུ་གསུམ་དེ་ཕུ་བརྒྱབ་ར། ང་རང་གཉིས་ད་ལྟ་ཕུ་རྒྱག་རྒྱུ་ཡིན། ཁྱོད་ཚོ་ལ་ཅ་ལག་ཚང་མ་སྟོན། གང་བུ་གསུམ་གསུམ་བྱས་ཨ་ནི་ཕུ་བརྒྱབ། ད་རྐུབ་ཏུ་ཤི་མ་དེ་ར་གང་དེ་ནི་ནི་སྐད་དུ་ལྟ་རེད། འོན་ཏེ་འདི་གི་ཁ་ཐུག་ན་མི་ཡི་འཇུག་སྒོ་ཁ་ཚུར་མི་ཚང་མ་ཧ་གོ། འོན་ཏེ་བལྟས་ཚར་བའི་རྗེས་ལ་ནི་ཁ་ཅིག་ལ་མཐའ་མ་དེ་ལ་ང་གཉིས་ནི་ཀེ་ལ་དེ་ཟ་ཡ་རེད། ཡོད་ད་ཡོད་ད། འོན་ཏེ་འདི་ཚོ་རྩེད་མོ་བ་རི་གསུམ་དེ་སུ་སྔོན་ལ་ཚར་ན་འོན་ཏེ་ཐོབ་ཀྱི་ཡོད་རེད། དེ་ཡིན་ད། ཨ་ནི་ཚང་མ་ལོ་སྙིང་པོ་ཡོང་བའི་རེ་བ་ཡོད། ང་ཚོ་ཅ་ལག་ཚོ་གྲ་སྒྲིག་བྱེད། ཨ་ནི་ཁྱེད་ཚོ་ལ་ཨ་ནི་མུ་མཐུད་སྟོན་ཡོང་། མུ་མཐུད་ལྟ་རོགས་གནང་། ང་ཚོ་ཁ་ཅིག་ཨ་ནི་རྩེད་མོ་ཁྱེད་རང་སྙིང་པོ་བྱུང་ན་ང་ཚོ་ལ་གང་མང་མང་ཅིག་འོག་ལ་མཆན་བྲིས་རོགས་གནང་། ཡིན་ད། ད་ང་གཉིས་དེ་ཅ་ལག་ཚང་མ་སྒྲུག་ཤོག་ར། ཆ། ཨོ་རྣམ་པ་ཚོ། ད་སེ་རབ་ཚང་མ་ཅི་ཚན་ཡིན། ད་འདི་ལ་ཆུ་ཏག་ཏག་བླུགས་ཤེས་པ་རེད། ནི་སོ་སོ་ཁ་ཤས། ནི་ཕུ་རྒྱག་ཕུ་རྒྱག་ནས་མཐའ་མ་འདི་བར་དུ་སླེབས་ཐུབ་པ་དགོས་ང་རང་གཉིས། དེ་ཚང་མ་ཆུ་བཀང་བཞག་ཡོད་རེད། ཨ་ནི་ང་རང་གཉིས་ལ་དྲུག་དྲུག་ཡོད་རེད། ཨ་ནི་དྲུག་གང་ཚ་ཕུ་རྒྱག་ནས་མ་ཡི་མཐའ་མ་བར་དུ་སླེབས་འོ་ར། འདིའི་རྗེས་ལ་ང་གཉིས་གང་བུ་ཕའི་གྲ་སྒྲིག་བྱས་བཞག་ཡོད། གང་བུ་གསུམ་གསུམ་བཏོན་ཡོད་རེད། འདིའི་རྗེས་ལ་ང་ཚོས་ཁྱེད་ལ་ངང་ལག་དེ་ཟ་ཡ་རེད། ངང་ལག་དེ་ཟ་ཡ་རེད། ཨ་ནི་དེའི་བར་ལ་སུ་ཐོབ་གི་འདུག་ལྟ་ཡ་རེད། སུ་མགྱོགས་ག་འདུག་ཡིན་ད། བསོད་ནམས་ཅན་ཤུགས་རྒྱབ། ང་དེ་སྔོན་ན་ཧོར་རྒྱུག་དེ་ཡང་ང་དེ་སྐྱུག་ར། གཅིག་དེ་འདྲ་ང་གཉིས་ཡེ་ཤུ་འདི་སྟབས་རྒྱབ་བཞག་འོ་ཟེར་ར། གཉིས་ཆ་ཚང་མ་འགྲོ་རྒྱ་ཡང་ང་འདི་བྱེད་ད་ཁྱོད་འདི་བྱེད་ད། སྐམ་གཅིག་བ་ནི་ང་ཕ་དེ་སུ་འགྲོ་བ། ད་ད་ནི་བ་དེ་ཀ་རི་ཞིབ་པོ་རྒྱག་ཡིན་ད་ཡང་ཁྱེད་ཚོ་ཕུ་རྒྱག་གི་སོང་། ད་དེ་སེམས་པ་ང་གཉིས་ཡང་ཚང་དེ་རྩེ་ཤོར་ས་ར་ཕུ་རྒྱག་གི། རྣམ་པ་ཚོ་སྐད་རྒྱག་རོགས་གནང་། ང་ཅི་ཁབ་ཏུ་རེད་དེ། རང་སོ་སོ་དེ་སོ་སོ་འགྲིག་གི་ད། མི་རྦད་དེ་མི་ཞིག་གི་འགྲམ་ལ་ལེན་ནས་ཁྱོད། ལགས་སོ་ད། ཚང་མ་ཐེངས་མ་རེད། ད་ཡིན་ད། ཡ་ད་ཡིན་ད། གཅིག་གཉིས། གསུམ། ཨང་ཀུན་ལེ་གུ་དུ་བ། ཨ་ཀོ་ཀི་ཏིས་ཀོ་ནི། ད་ཆུ་ཚོགས་ཆུ། ཤོ་སོ་སོ་ཅི་མ་འདུག་ན་རྒྱུ་མ་ལ་ན་ཧ་ཅོག་རེད། ཨ་ཡ་ད་ང་ཆུ་ཆུ་སྟེར་སོང་གི་ཆུ་སྟེར། ཁ་ཅིག་ཆུ་མ་ཡོང་ན་དེ་ལོང་དུ་ནི་ཐོན་མ་རེད། ཨ་ཡ་ཤེད། ད་གོ་ནི་ཡིན་ད་ད་ག་རང་ཡིན་ད་ལ་མ་ས་ན། ང་སྐེ་ལ་ཟ་ཚར། ང་སྐེ་ལ་ཟ་ཚར། ང་བྱས་ཚར་ན་གང་པོ་ལྟོས་ཚར། ཅོ་ལ། ཁོ་གང་པོ་ལྟོས་མ་ཚར་དེ་ནས་ས། ང་ཐོབ་ཏོ། བསོད་ནམས། ད་རིང་བསོད་ནམས་ཀྱི་ཊིམ་ཚང་མ་ཡང་། Proud moment རེད་ད། འགྲོ་ཡིན་ད་དཀའ་ལས་ཁོ་རེ་རྒྱག་ནས་མེད་པ་ན། ལས་ཆུ་ཐིགས་པ་རྒྱག་མི་འདུག་ད་ད་ད། ཅོག་ཙེ་གང་གང་ཚ་ཆུ་གང་། ད་རིང་བསོད་ནམས་ཊིམ་སྐུ་མཁྱེན་ང་དངོས་གནས་དཀའ་ལས་ཞུ་མཁན་དང་ཕུ་རྒྱག་དེ་དང་འོ་ན་ཟེར། ཨ་ཡོ། བུ་བུ་ལ་ཀི་ང་ཀི་ཟེར་དེ་ག་རེད། དེ་དཀའ་ངལ་ཞིག་འཕྲད་ཟེར་ར་དེ་གོ་ནི། བོ་དེ་དཀའ་ངལ་ཞིག་འཕྲད་ཟེར། ཁོ་གང་པོ་གཅིག་དེ་མི་རྒྱུ་ཅིག་ར་ཡིན་ཟེར། གང་པོ། ནང་ན་རླུང་ཡག་པོ་རྒྱག་མི་འདུག་རྐུབ་ཁ་ཐུག་དེ་འདྲ་སྐད་དུ་ཡོང་ཡ་མི་འདུག་རང་མ་ཤ། ད་ཡིན་རྣམ་པ་ཚོ་ནི་བལྟ་འོང་ར་ང་གཉིས་ནང་ལ་ག་འདྲ་ཞིག་ག་འདྲ་ཞིག་དེ་ནང་ལ་ར། རྩེད་མོ་རྩེ་ཚར་བའི་རྗེས་ལ། རྩེད་མོ་རྩེ་ཚར་རྗེས་ལ་ག་འདྲ་ཞིག Scene after the game over. ཨ་མ། འདི་བསོད་ནམས་ལགས་རེད། བསོད་ནམས་ག་ཅི་ཆུ། ད་ཆུ་འཐུང་དེ་འདི་གང་ལ་ཆུ་འཐུང་མི་ད། ཆུ་འཐུང་གི་རེད། འདི་ཆུ་ཚང་མ་རྒྱུག་དེ་ད། ཆུ་ཚང་མ་རྒྱུག་དེ་ད། ཨོ་འདི། ཆུ་ཚང་མ་འདུག་འདི་ཨོ་དེ་ཆུ། འདི་གང་ཚ་ཆུ་རེད། དེ་ཨ་ལོ། དེ་གང་ཚ་ཆུ་རེད། ད་དེ་ལས་སྙིང་རྗེ་ཅིག་ཁ་དུ་ལ་བས། གང་བུ་དེ་གི། གང་བུ། གང་བུ། གང་དག་བ་ཡིན་འདྲ་ལ་གི་དེ། དེ་ཨ་ལོ་གང་བུ་ཚང་མ། ཨོ་དེ། ཨ་ཡོ། ད་དེ་རིང་ད་ཤུ་འོར་སོང་ད། བསོད་ནམས་ཀྱི་རོགས་པ་ཚང་མ་བཀོད་རྗེས་ད་རིང་ངས་ཡང་། སྙིང་རྗེ་ག་དུས་ཡིན་ན་བསོད་ནམས་དཀའ་ལས་རྒྱབ་བསོད་ནམས་ད་གཅིག་བྱས་ཡང་མི་གཅིག་ང་ཚོ་རྗེས་ཕྱོགས་ལ་སྒྲུང་དང་ལས་དང་དངངས་སྐྲག་ཞུས་ཀྱི་ད་རིང་དཀའ་ལས་ཅིག་རྒྱག་ཡིན་ཐོབ་ཡོད་ད་ད་རིང་ཡང་། ད་རིང་ཡང་སྟབས་མ་ལེགས་ཀྱི་ཁ་ཅིག་ལ་ང་གཉིས་ཀེམ་ར་གཞན་པ་ཅིག་ཟུར་ཕར་ཕྱོགས་དེ་འགྲིག་ཡོད་ང་རྒྱུག་ཤར་གློད་དུས་ཙམ་པ་ཀེམ་ར་འཛག་ར། ང་གང་པོ་སྟོན་རྒྱུ་དང་དེ་ཚོ་ཡག་པོ་སྟོན་ཐུབ་མ་ཚོད་ནག་པོ་ཀེམ་ར་མར་འཛག་ཚར་ཞིང་ང་གཉིས་དོ་སྣང་མ་བྱུང་མཇུག་ལ་དཀྱིལ་མ་ནས་ཧ་གོ་ས་ཡང་མགོ་ནས་དེ་ཕྱིན། ང་གཉིས་ཡང་མཇུག་ནས་ཏིས་ཅིག་བྱས་ང་ཅིག་དེ་ཆོབ་ལེན་ཚོ་ཁ་ཤས་མིས་ཆགས་གོ་ད། ང་དེ་ཕ་གི་དེ་དེ་སྒང་ལ་དུག་འདི་ད་ཤོར་དེ་དེ་འབའ་རྒྱུག་བྱ་དང་ནི་དེ་ཡོང་མ་སོང་གོང་ད། འོ་ལ་སྐབས་བྱ། ཨ་ནི་ད། ཨ་ནི། ད་དེ་འདྲ་འདྲ་བོ་རེད་མ་རེད་ད། ད་ང་གཉིས་རྩེད་མོ་ད་རིང་རྩེད་མོ་དེ་དེ་འདྲ་འདྲ་རེད་ཤག་ཨ་ནི། ཚང་མ་ལོ་ཕལ་ཆེར་ང་གཉིས་རྩེད་མོ་དེ་ཡང་མཉེས་པོ་ཡོང་པའི་རེ་བ་ཡོད། ད་ང་གཉིས་ཡང་ཡུན་རིང་པོ་བྱས་ནས་རྩེད་མོ་རྩེ་ར། ཡིས་ཡུན་རིང་པོ་བྱས་ནས་རྩེད་མོ་འགྲོ་རྩེ་ཁ་སང་ནས་ཡང་ཁ་ལག་འགྲོ་བཟོས་དེ་འདྲ་འགྲོ་ཅིག་ལོས་ལོས་འགྲོ་ཅིག་ཡུན་རིང་པོ་བྱས་རྩེད་མོ་ང་རང་གཉིས་སྐྱིད་པོ་འགྲོ་བྱུང་ཟེར། ཨ་ནི་ངས་ཁ་ཅིག་པེན་ཀེག་མང་སུ་རྒྱག་ང་། ཇ་པེན་ཀེག་བཟོ་ལྟ་དེ་ལས་ལོག་ཅིག་གླིང་མ་ལྟ་ལ། མང་སུ་རྒྱག་ང་འཛམ་བུ་གླིང་ལ་དེ་འདྲ་བཟོ་ལྟ་ཡོད་མ་རེད་དོ། ཡ་ཡ་ཚང་མ་ལོ་ཨ་ནི་ཐུགས་རྗེ་ཆེ་གནང་། ཚང་མ་ལོ་ང་གཉིས་གཉིས་ལ་རྒྱབ་སྐྱོར་དངོས་གནས་ཧང་སང་ཡང་གི་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་དམིགས་བསལ་གྱི་ཨ་ནི་མི་མང་པོ་ཅིག་གིས་ང་གཉིས་ཟུར་ལ་ཡང་ཨིན་སི་ཊ་གྷ་རམ་ནང་ལོགས་ལ་ར། དེ་འདྲའི་མེ་སེ་ཇི་སྙིང་རྗེ་མོ་འདྲ་བཏང་ཡི་གེ་སྙིང་རྗེ་མོ་འདྲ་བཏང་སླེབས་འདུག་ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ་གནང་། ཨ་ནི་ཚང་མ་ལ་དེ་སྐྱག་པོ་བྱས། ཨ་ནི་ང་ཚོ་འགྲོ་ན་ད་མདོ་བོད་དུ་མུ་མཐུད་ནས་ད་མདོ་ཟླ་བ་གཅིག་ཁང་པ་ནང་འདུག་ནས་ཨ་ནི་ལས་ཀ་གཅིག་དེ་རེད་ཤག་ཨ་ནི་མི་ཚང་མ་ལ་དེ་ཅིག་སྐྱག་པོ་བྱས། ཨ་ནི་ན་ཚ་ད་ན་མ་ཚུགས་ལ་ནི་ཡོང་གི་མ་རེད་ཡ། ཡིན་ན་ད་སོ་སོ་སོ་སྐྱག་པོ་བྱས་བྱས། ད་མ་ན་ལ་ཐབས་ཤེས་བཏང་དཔེ་གལ་ཆེན་པོ་རེད་ཤག་དེ་གི། ཚང་མ་དེ་སེམས་པ་སྐྱིད་པོ་ཅིག་འདེད། ཨ་ནི་དེ་གཅིག་ནི་རྩེད་མོ་ཡག་པོ་རེད། ང་ཉ་རྩེད་ལེགས་དེ་ཡང་ཀྱི་ཨ་ཕོ་ཕྱུ་པ་གོན་གི་རེད། ད་ཕྱུ་པ་གོན་ན་ང་ཐོབ་གི་རེད་དོ། ཡ་མ་ཡ་མ་ཡ་མ། ད་ག་ཡ་བསོད་ནམས་སེམས་ཤུགས་འཕར་ཚར་བ་ཡང་ད་རིང་ག་འདྲ་བྱེད་བསོད་ནམས། ད་ང་རྗེས་མ་ཕྱུ་པ་གོན་ན་སྙིང་རྗེ་མོ་རེ་ཞིག་གོན་གི་རེད། ད་ཡང་རང་ཚོ་ཡག་པོ་ཞིག་ལྟ་ཞིག་ད། དེ་མིན་ན་ཡང་དཔེ་དེ་ཕྱུ་པ་ཞེ་པ་དཔེ་དེ་སྤོབས་པ་རང་ང་ག་ཚ་བ་འོ་རེད་ཚིག་གི་ཟེར་ཚིག་རྩེད་མོ་རྩེ་ད། ཚང་མ་ལ་ད་རྒྱབ་སྐྱོར་བྱས་པ་ལ་ཐུགས་རྗེ་ཆེ། དངོས་གནས་རྒྱབ་སྐྱོར་དཔེ་ཡག་པོ་ཧང་སང་ཡག་པོ་བྱེད་ཀྱི་འདུག་ད་ལྟ་བར་དུ་དངོས་གནས་སབ་སི་ཀ་རེབ་དངོས་གནས་དཔེ་མང་པོ་བྱེད་ཀྱི་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་ཡིན་ད། མུ་མཐུད་ནས་ང་གཉིས་ལ་རྒྱབ་སྐྱོར་ཡིན་ད། ཨ་ནི་མཇུག་མ་ལེ་ཚན་ལ་སྒོ་ནས་མཇལ་ཡོང་། ཐུགས་རྗེ་ཆེ་གནང་ཚང་མ་ལ། ཨོ་ཡ་ད་ཚང་མ་ལ་ཐུགས་རྗེ་ཆེ།